ས་ཆོས་ཀྱི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། आप सभी को। आज 6 जुलाई है और आज ही के दिन उस व्यक्ति का जन्म हुआ जिसने पूरे विश्व में सत्य, प्रेम और मानवता के ज्ञान से सभी को प्रकाशित किया है। और आज परम पावन दलाई लामा जी के जन्मदिन के अवसर पर मैं उनके दीर्घ आयु और उनके स्वस्थ जीवन के लिए प्रार्थना करती हूँ और आप सभी से निवेदन है कि आप सभी प्रार्थना कीजिए। और मुझे उम्मीद है कि वे आने वाले अनगिनत वर्षों तक ऐसे ही दयालुता और सहानुभूति फैलाते रहेंगे। धन्यवाद। སྤྱི་ལོ་2024ཟླ་བ་7པའི་ཚེས་6ཉིན། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་ཆེན་པོ་མཆོག་དགུང་གྲངས་89ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་རེད། ད་ལྟ་ངས་བརྙན་ཐུང་གཟིགས་མོ་བ་རྣམ་པ་ཚང་མ་ཡོངས་ལ། སྤྱི་ནོར་ང་ཚོ་བཙུན་དགོན་དགེ་ལྡན་ཆོས་གླིང་གི་སློབ་སྤྱིས་གཙོས་པའི་དགེ་བའི་བཤེས་གཉེན་རྣམ་པ་དང་། ད་ག་ནང་བཞིན་བཙུན་མ་ཡོངས་ཀྱི་ཚབ་བྱས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་89ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་། ཨ་ནི་ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་བཞེད་དོན་ཐམས་ཅད་འབད་མེད་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ཉིན་མོ་དེ་ནང་ཆོས་ཀྱི་སྐོར་ལ་མདོར་བསྡུས་ཙམ་ཞིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་དེ་ནི་ང་མ་ཞུ་ཐུབ་ཁོ་རང་ཡོད་མ་རེད། ཡིན་ན་ནང་ཆོས་ཀྱི་སྐོར་ལ་མདོར་བསྡུས་ཙམ་ཞིག་ཞུ་ཆོག་པ་བྱས་ཞུ་ཡ་ཡིན་ཡོད། ནང་ཆོས་ཀྱི་སྐོར་ལ་ཟབ་ཞིང་ཟབ་པ་དང་རྒྱས་ཤིང་རྒྱས་པ་ངོ་སྤྲོད་ལབ་ན་མི་འདུག་ཡ་མ་ཞུ་ཡ། ཨ་ནི་ངས་འགྲེལ་བཤད་རྒྱག་ཡ་ཡོད་རེད། ཡིན་ན་ཡང་ང་ལྟ་བུ་ཆ་བཞག་པ་ཡིན། ད་ལྟ་ང་ལྟ་བུ་ཆ་བཞག་པ་ཡིན་ན་ནང་ཆོས་ཀྱི་སྐོར་ལ་ཟབ་ཞིང་ཟབ་པ་དང་རྒྱས་ཤིང་རྒྱས་པ་ཨ་ནི་འགྲེལ་བཤད་མ་ཞུ་ཐུབ་ཀྱི་ཁོ་རང་མ་རེད་ལ། ཨ་ནི་ཞུ་ན་ཡང་ལད་མོ་ཁོ་རང་ཡོད་མ་རེད་ཡོ། བྱས་ཙང་རྣམ་པ་ཚོ་ཚང་མ་ཡོངས་ལ་དེ་རིང་ངའི་དྲིན་ཅན་རྩ་བའི་བླ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་གྲངས་89ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ནང་ཆོས་ཀྱི་སྐོར་ལ་མདོར་བསྡུས་ཙམ་ཞིག་ཨ་ནི་མ་ཞུ་ཆོག་པ་བྱས་ཞུ་ཡ་ཡིན། ནང་ཆོས་ཞེས་པ་དེ་གང་ཟག་ཀུན་ལ་འཕྲལ་དང་ཕུགས་གཉིས་ཀ་ལ་ཞི་བདེ་དང་བདེ་སྐྱིད་བག་ཕེབས་སྒྲུབ་རྒྱུ་གི་རྒྱུ་རྐྱེན་ཁྱད་པར་ཅན་ཅིག་ཆགས་ཀྱི་ཡོད་རེད། འཕྲལ་ལ་ཡང་གང་ཟག་སོ་སོའི་རྒྱུད་ལ་ཡོད་པའི་ཉོན་མོངས་ཆུང་དུ་གཏོང་ཐུབ་པ་མ་ཟད། སོ་སོའི་གྲོང་པ་ཁྱིམ་མཚེས་རོགས་པ་སོགས་ལ་ཡང་ཁྱོད་དང་ཐུག་པའི་ཚེ་ཁོང་ཚོའི་སེམས་ནང་ལ་དམིགས་བསལ་གྱི་བདེ་སྐྱིད་ཅིག་སྤྲད་ཐུབ་ཀྱི་རེད། ཕུགས་ལ་ཡང་སོ་སོའི་མི་ཚེ་དོན་དང་ལྡན་པ་ཞིག་འགྱུར་ཐུབ་པ་མ་ཟད། ལྷག་པར་དུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་བའི་ལམ་ཞིག་ཀྱང་བཟོ་ཐུབ་ཀྱི་རེད། དེར་བརྟེན་ང་རང་ཚོ་ནང་ཆོས་ནི་སེམས་ཅན་ཀུན་གྱི་སྤྱི་ནོར་ཡིན་པ་མ་ཟད། ཨ་ནི་ནང་ཆོས་ཞེས་པ་དེ་ཤེས་ཡོན་གྱི་གྲས་སུ་བརྩི་ཆོག་པ་ཞིག་ཡང་རེད། ནང་ཆོས་དེ་སྒྲིག་འཛུགས་ཅིག་གིས་བསྡད་ཆོག་གི་རེད་བསྡད་ཆོག་གི་མ་རེད་ཞེས་ནས་བཟོས་པ་ཞིག་མ་ཡིན་ལ། ནང་ཆོས་དེ་ང་རང་ཚོ་རྣམ་དཔྱོད་བེད་སྤྱོད་བཏང་ནས་ཡང་ཡང་བསམ་བློ་བཏང་ནས་སྦྱང་དགོས་པ་ཞིག་ཆགས་ཀྱི་ཡོད་རེད། ནང་ཆོས་ཀྱི་སྙིང་པོ་ཚུར་བསྡུས་པ་ཡིན་ན་ཨ་ནི་ལྟ་བ་དང་སྤྱོད་པ་གཉིས་ཆགས་ཀྱི་ཡོད་རེད། ལྟ་བ་དེ་ག་རེ་རེད་ལབ་ན་རྟེན་འབྱུང་གི་ལྟ་བ་དེ་ཆགས་ཀྱི་ཡོད་རེད། སྤྱོད་པ་དེ་འཚེ་བ་མེད་པའི་སྤྱོད་པ་དེ་ཆགས་ཀྱི་ཡོད་རེད། ང་རང་ཚོ་སྤྱོད་པ་འཚེ་བ་མེད་པ་བྱས་ན་ག་རེ་ཁེ་ཕན་ཡོད་རེད་ལབ་ན། སྤྱོད་པ་འཚེ་བ་མེད་པ་བྱས་ཏེ་བྱས་པ་ཡིན་ན་སེམས་ཅན་སུ་འདྲ་ཞིག་ཨ་ནི་ཁྱོད་དང་ཐུག་པའི་ཚེ་ཁོང་ཚོ་ལ་ཨ་ནི་ང་རང་ཚོ་གནོད་པ་སྐྱེལ་བའི་བློ་དེ་དོར་ནས་ཨ་ནི་ང་རང་ཚོ་ཨ་ནི་སེམས་ཅན་གཞན་ལ་ཨ་ནི་རང་བཞིན་གྱིས་བདེ་སྐྱིད་ཡོང་། ཨ་ནི་སོ་སོ་གི་རྒྱུད་ལ་བདེ་སྐྱིད་ལམ་ནས་བྱམས་བརྩེ་སྐྱེ་ཡོང་གི་རེད་རོ། ནང་ཆོས་ཀྱི་ཨ་ནི་སྦྱང་བ་ལ་ང་རང་ཚོ་རྣམ་དཔྱོད་ལྡན་པའི་གང་ཟག་ཞིག་ཡིན་དགོས་ཀྱི་རེད། གང་ཟག་ཀུན་གྱི་ནང་ནས་མི་ལ་དམིགས་བསལ་གྱི་རྣམ་དཔྱོད་ཅིག་ཡོད་པ་སོང་ཙང་། ཨ་ནི་ནང་ཆོས་སྦྱང་བའི་གོ་སྐབས་ཡག་ཤོས་དེ་ཡང་ང་རང་ཚོ་མི་ལ་ཡོད་རེད། ནང་ཆོས་སྦྱང་བ་ལ་ནང་པ་བྱེད་དགོས་ཀྱི་མེད་ལ། ཡིན་ན་ཡང་ནང་ཆོས་ཤེས་དགོས་པ་དང་ལྷག་པར་དུ་དེ་ལ་ཉམས་ལེན་བྱ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེང་སང་ཨ་ནི་ཚན་རིག་མཁས་པ་རྣམས་ཡང་ཨ་ནི་ནང་ཆོས་ལ་བྱེད་ཀྱི་ཡོད་ལ། གུས་པ་ཡང་མང་པོ་བྱེད་མཁན་ཡོད་རེད་དེང་སང་། དེ་ག་ནང་བཞིན་ཨ་ནི་ནང་ཆོས་འདི་ཨ་ནི་ང་རང་ཚོའི་མིའི་རྣམ་དཔྱོད་ཆ་ཚང་བེད་སྤྱོད་བྱེད་པའི་ངང་ནས། རང་ཉིད་དང་སྤྱི་ཚོགས་ཀྱི་ཕན་བདེ་སྒྲུབ་རྒྱུ་ཡི་ཐོག་ལ་བསྒྱུར་ཐུབ་པའི་ཐབས་ཤེས་ཡག་ཤོས་དེ་ནང་པ་སངས་རྒྱས་པའི་ཆོས་དེ་ཆགས་ཀྱི་ཡོད་རེད། བྱས་ཙང་རྣམ་པ་ཚོ་ཚང་མ་ཡོངས་ལ་ཨ་ནི་ང་རང་ཚོ་ནང་ཆོས་སྦྱང་བ་ལ་དཀའ་ངལ་ཤིན་ཏུ་མང་པོ་ཆེན་པོ་ཡོད་རེད། ཡིན་ན་ཡང་བློ་མ་ཞུམ་པར་ནང་ཆོས་ཤེས་དགོས་པ་དང་ནང་ཆོས་དེ་སྤེལ་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་དང་ནང་ཆོས་དེ་ཧ་ཅང་གི་ཨ་ནི་སེམས་ཅན་ཀུན་གྱི་གཅེས་ནོར་ཡིན་པ་མ་ཟད་རྩ་ཆེན་པོ་ཡིན་པ་སོང་ཙང་ཨ་ནི་སྤེལ་ཐུབ་པ་དང་སྤེལ་དགོས་པ་དང་ཨ་ནི་ཤེས་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་ཡིན་ཞུ་སྙིང་འདོད་བྱུང་། དེ་རིང་ངས་ནང་ཆོས་སྐོར་ལ་བསྡུས་བསྡུས་ཙམ་ཞིག་ཨ་ནི་མར་ཞུས་པ་ཡིན། ཨ་ནི་ནང་ཆོས་ག་རེ་ཡིན་པ་རྣམ་པ་ཚོ་ཚང་མ་ཡོངས་ལ་ཨ་ནི་བསམ་བློ་གཅིག་བཏང་ཐུབ་ན་ཨ་ནི་ག་རེ་ཡིན་པ་དེ་ཚོ་ལ་གཅིག་བསམ་བློ་བཏང་ཐུབ་ན་ཨ་ནི་དཔེ་ཡག་པོ་ཡོང་ས་རེད། གཅིག་ཨ་ནི་འདི་ནས་གནང་རོགས་གནང་ཞུ་ཡ་ཡིན་ཡོ། ཨ་ནི་ཐུགས་རྗེ་གནང་། ད་འཁྲུངས་སྐར་དུས་ཚོད་སྐོར་བཀྲ་ཤིས་བདེ་ལེགས། མི་ཚེ་ཁ་ཚིག་མ་ནུ། ལུས་ལུས་ནི་ཚེ་མ་ནུ། བར་བསྟན་པ་ཤོ་ལུ། ཚེ་རིང་ནམ་རིང་འཛུལ་ལོ། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ཁྱེད་ནི་ཁ་བ་གངས་ཅན་པའི་གསེར་གྱི་རྡོ་རིང་ཡིན། ཁྱེད་ཡོད་པས་ང་ཚོ་ལ་སེམས་གཏད་ས་དང་རེ་བ་བཅོལ་ས་ཡོད། ས་བདག་ནས་ཁྱེད་ཉིད་འོ་བརྒྱལ་ཆེ་སོང་། ཁྱེད་ཉིད་ཁ་བའི་ལྗོངས་སུ་ཕེབས་དང་། གངས་དཀར་ཤེལ་གྱི་ལྷུན་པོ་དེ་ཁྱོད་ཀྱི་ཕོ་བྲང་ཡིན་ལ། སེང་གེ་དཀར་མོའི་ཕྱག་ཟུང་གིས་བཏེགས་པའི་གསེར་ཁྲི་དེ་ཁྱོད་ཉིད་ཀྱི་བཞུགས་ཁྲི་ཡིན། མྱུར་ནས་མྱུར་དུ་ཕེབས་རོགས། ང་ཚོའི་རེ་སྒུག་གི་ལོ་ཟླའི་ཁྲོད་ནས་སྐུ་ཉིད་ཀྱི་འཁྲུངས་སྐར་བསུ་བཞིན་ཡོད། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ཁྱེད་ནི་ཁ་བ་གངས་ཅན་པའི་མཚོན་རྟགས་ཡིན། འོན་ཀྱང་ཁྱོད་ནི་ང་ཚོའི་ཆེད་དུ་ས་བདག་ནས་བགྲེས་ཤིང་ས་བདག་ན་འཚོ་བཞིན་ཡོད། རེད་ཡ། ང་ཚོའི་རེ་སྒུག་གི་ཁུར་པོ་ལྕི་མོ་དེ་སྙིང་ལ་ཁུར་ཞིང་ཁྱོད་ཀྱི་འཁྲུངས་སྐར་བསུ་བཞིན་ཡོད། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ཁྱེད་ནི་ཁ་བ་གངས་ཅན་པའི་སྙིང་གི་དྲན་ཤེས་དེ་ཡིན། ཁྱོད་ཡོད་པས་ང་ཚོའི་རིག་གནས་ལ་གོ་ས་དང་རྣམ་ཤེས་ཞུགས། ས་བདག་ནས་ཁྱོད་ཉིད་སྐུ་ངལ་ཁག་སོང་ངམ། ཕ་ཡུལ་ན་དབྱར་གྱི་དཔལ་ཡོན་རྒྱས་ཏེ་རེ་སྒུག་གི་མེ་ཏོག་སྣ་ཚོགས་ཀྱི་གསེབ་ནས་ཁྱོད་ཀྱི་འཁྲུངས་སྐར་བསུ་བཞིན་ཡོད། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ཁྱེད་ཉིད་ཞབས་པུས་སྙུང་གཞི་ལས་མྱུར་དུ་གྲོལ་ཏེ། ཁ་བ་གངས་ལྗོངས་སུ་ཕེབས་ནས་རི་བོ་པོ་ཏ་ལའི་མདུན་ཐང་དུ་གཞིས་བྱེས་ལྷན་འཛོམས་ཀྱི་འཁྲུངས་སྐར་བསུ་རྒྱུའི་རེ་སྒུག་བྱེད་བཞིན་ཡོད། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ཁྱོད་ཉིད་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པར་སྨོན། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ནི་དུས་བཟང་ཁྱད་པར་ཅན། ང་ཚོའི་ཁོག་པའི་སྙིང་དང་ལྟ་བའི་མིག་ལྟ་བུའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་རེད། སོང་ཙང་དེ་རིང་གི་དུས་བཟང་ཁྱད་པར་ཅན་དེ་བསྟུན་ནས་ངས་བོད་ནང་ལ་ཡོད་པའི་བོད་མི་ཚོ་ཡི་གི་སེམས་ཚོར་དེ་འདྲ་ཞིག་རེད་བསམ་པའི་ཐོག་ནས་ཨ་ནི་སྙན་ངག་ཐུང་ཐུང་ཞིག་ཐོག་ནས་ཕུལ་ཡོད། ཨ་ནི་ལྷན་རྒྱས་སྤྲོ་བོ་ཡོང་བ་ཤོག་ཨ་ནི་འཁྲུངས་སྐར་བཀྲ་ཤིས་བདེ་ལེགས། Hello and hello everyone. As you guys know, today is very special day, and I'm grabbing this opportunity to wish my root guru, His Holiness, on his 89th birthday. So it's your birthday. We are happily here celebrating. I wish this day never end, and may you live long, and may your all wishes come true. Thank you for having invaluable love and compassion towards us. Many, many happy returns of the day. Lastly, I want to thank Tenzin Yongla for giving me this opportunity, and I'm very honored that I got a chance to wish my root guru, His Holiness, on his birthday. Thank you so much. བཀྲ་ཤིས་བདེ་ལེགས། ཚེ་ལ་བར་ཆད་མ་ནུ། ནད་ལ་ན་ཚ་མ་ནུ། ཚེ་ལ་ཚེ་རིང་པོ་སོགས་ཡི་སྨོན་ལམ། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་2024་ཟླ་བ་7་པའི་ཚེས་6་ཉིན་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་ལྷ་མིའི་སྐྱབས་མགོན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་འཁེལ་གྱི་ཡོད་རེད། དེའི་ཉིན་དེ་ནི་བཙུན་དགོན་དགེ་ལྡན་ཆོས་གླིང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་དགེ་ལས་སློབ་མ་ཡོངས་ཀྱི་ཚབ་ཞུས་ནས་སྐུ་མདུན་ཡིད་བཞིན་ནོར་བུ་ལ་ཡ་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་དང་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་ལམ་དང་། དེ་ནི་མ་འོངས་པ་གི་ད་2025་གི་འཁྲུངས་སྐར་དེ་ཨ་ནི་ཕ་གིའི་བོད་ལ་ཡ་ཅིག་ཕོ་བྲང་པོ་ཏ་ལ་ལ་ཡ་གསེར་ཁྲི་མངའ་གསོལ་དང་འབྲེལ་ནས་ཨ་ནི་ཅིག་འཁྲུངས་སྐར་སྲུང་བརྩི་ཞུ་ཡ་གི་སྨོན་འདུན་གྲངས་མེད་དང་བཅས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་། དེ་ནི་འཛམ་གླིང་ཞི་བདེ་ཉི་མ་ད་ལྟ་ཤར་དང་ཤར་བཞིན་པ་རེད། མ་འོངས་པ་ལ་ཡིན་ནའི་ཀྱེ་སྐུ་མདུན་གྱི་ཐུགས་དགོངས་ཇི་བཞིན་འགྲུབ་ཐུབ་པའི་སྨོན་འདུན་དང་རེ་བ་ཅིག་དམ་བཅའ་དེ་འདྲ་ཞུ་གི་ཡིན། Hello and good day. Today is a very special day because today is His Holiness Dalai Lama's birthday. On this special occasion, I want to wish him a happy birthday and may this year and all the years ahead of him be filled with happiness. May you achieve success in every path you take. May your dreams become reality. May you live for thousands and thousands of years. You are a blessing to us and you are a gift to earth. And I am very blessed to be in your presence. And lastly, I want to thank Tenzin Yong for giving me this opportunity to wish him a happy birthday on his birthday. Thank you and bye. ཚང་མ་ལ་ཇུ་ལེ་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་དེ་རིང་ངའི་རྩ་བའི་བླ་མ་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་གི་འཁྲུངས་སྐར་གྱི་ཉིན་མོ་ལ་ནི་ཚིགས་བཅད་ཁ་ཤས་ཤིག་ཞུ་ཆོག་པ་བྱེད། ཐ་ན་གངས་རིས་བསྐོར་བའི་གངས་ཅན་གྱི་རྒྱལ་བ། ཐུགས་ནི་བྱམས་སྙིང་དང་ལྡན་པའི་རྩ་བ་ཡི་བླ་མ། དེ་རིང་བླ་མ་ཁྱོད་ཀྱི་འཁྲུངས་སྐར་གྱི་ཉིན་མོར། གུས་མོའི་སྙིང་རུས་དབུས་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ བླ་མ་ཁྱེད་ཀྱི་སྐུ་ཚེ་སྲིད་མཐའ་མ་རྫོགས་བར་དུ་བརྟན་པའི་རེ་སྨོན་དང་ལྷན་དུ། བླ་མའི་བཞེད་དོན་མཐའ་དག་མྱུར་དུ་འགྲུབ་པར་གྱུར་ཅིག། སྲིད་མཐའ་མ་རྫོགས་བར་དུ་བླ་མའི་ལམ་སྟོན་འོག་ཏུ་བདག་ཅག་བླ་མའི་རྗེས་འཇུག་ལྡན་པའི་རེ་སྨོན་འདེབས་པོ། ཐུགས་རྗེ་གནང་། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། ༸གོང་ས་སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་མཚུངས་པ་མེད་པ་དཔལ་བཟང་པོ་མཆོག་སྐུའི་འཁྲུངས་སྐར་དུས་ཆེན་ལ་འཚམས་འདྲི་ཞུ་རྒྱུ་དང་། ནི་རྗེ་བཙུན་བླ་མའི་སྙུང་གཞི་དྭངས་ནས་སྔར་ལས་ལྷག་པ་སྐུ་གཟུགས་གསལ་ཐང་ཡོང་བའི་སྨོན་འདུན་དང་། སྐུ་ཚེ་དགུང་ལོ་110་གྲངས་བཞུགས་ཡ་སྔ་མོ་ནས་ཞལ་བཞེས་ཡོད་པའི་ཐོག་ལ། ང་ཚོའི་རེ་འདུན་ལ་125་བར་དུ་སྐུ་ཚེ་བརྟན་པའི་སྨོན་འདུན་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བུ་ངོ་མ་མཚན་ལ་ལྷ་མོ་དོན་གྲུབ་ཟེར་བ། ལྷ་མོ་དོན་གྲུབ། སྐུ་ཚེ་མཛད་འཕྲིན་རྒྱས་པའི་བཀྲ་ཤིས་བདེ་ལེགས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ཚོ་དགེ་ལྡན་ཆོས་གླིང་ནས་ཡིན། Birthday to His Holiness Dalai Lama. I wish you a long life. Thank you for everything you have done for us. You have been such a great God. I feel so lucky that I'm a Buddhist. Once again, happy birthday to His Holiness 14th Dalai Lama. Thank you. གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། གོང་ས་མཆོག་གི་ཐུགས་ཀྱི་བཞེད་དོན་ཐམས་ཅད་འབད་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་གི་ཡོད། Happy birthday, His Holiness the 14th Dalai Lama. We wish you a happy long life. I feel so lucky that I can attend your every teaching. And once again, happy birthday, His Holiness the 14th Dalai Lama. Thank you. གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། གོང་ས་མཆོག་གི་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་འདུན་ཞུ་གི་ཡོད། His Holiness Dalai Lama, I came here so happily, just to wish you a very good birthday. Happy birthday in the sense of wishing that all of your activities, all of your wishes and desires from the deep of my heart become true as soon as possible. And for this, we have to do our own work, right? Because you, by your own example and experience and so much hard work every day, you try so much to help us, to guide us, to lead us towards a better place. And so we are trying to do our best just to fulfill your own wish. So really, happy birthday and thank you so much for the inspiration and for the example in daily routine. Thank you. And also, since I'm from Brazil, so I'm gonna also greet you in Portuguese. Então, parabéns para você e desejo que você realmente consiga alcançar todos os seus sonhos, trazendo felicidade para todos nós. Muito obrigada. Happy birthday, feliz aniversário.